ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་སྐད་དུ་བརྗོད་ག་ཞུ། Welcome back to my channel. ད་ད་ལྟ་སྒོར་གཞས་འགྲོ་ནས་སླེབས་ས་ཟིན་ར། ཡན་ད་ཕྱུ་པ་གྱོན་ནས་བརྙན་འཕྲིན་བཟོ་ཚར་བ་སམ་སོང་། མགྱོགས་པོ་མགྱོགས་པོ་ཡ། རེ་བ་མི་འདུག་ཚ་བ་ཨེན་ཅི་ཞིག་ན་སོ་ལྡི་ལི་གི་ཚ་བ་ཞིག་མེད། གཟུགས་པོ་པོ་ར་འབྱར་ལེ་ངེས་ཤིག་དང་འོ་དེ་འདྲ་རེད་ཤི་ར། ད་འོ་ཅིན་མགྱོགས་མགྱོགས་དོ་ལོ་རྗེས་ཕྲེ་ཤ་ཨབ་ཅིག་བྱས། གདོང་པ་ཞིག་བཀྲུས་བྱས་ཨ་ནི་བཟོ་བསམ་སོང་། ད་ང་ད་རིང་ཅ་ལག་ར་དང་པོ་ལས་ཅེམ་འདུག་ད་ད་རིང་སླེབས་ས་དེ། སྒོར་གཞས་འགྲོ་དུས་སླེབས་ར་ཡ། ཨ་ནི་ངས་མགྱོགས་པོ་མགྱོགས་པོ་ཕྱུ་པ་མ་བཏོན་པ། ང་ཕྱུ་པ་བསྐུར་ཞིག་ད་ཡ། མགྱོགས་པོ་མགྱོགས་པོ་ཕྱུ་པ་དེ་ལྟ་ངས་འགྲོ་ས་ཡ། ཕྱུ་པ་དེ་བཏོན་པ་ད། ད་ག་རེ་བཏང་འདུག་ལྟ་ལོ། ནང་མི་ཚོ་ནང་མི་ཨ་མ་དང་ད་བ་བི་ར། ཨ་མ་དང་བ་བི། ཕྱུ་པ་དགུན་ཆུ། ཀི་རིམ་འདི་ག་རེ་པིང་རེད། པིང་བེ་བི་པིང་གི་བེ་བི་པིང་ལ་འོ་རེད། པིང་ལའིཊ། པིང་ལའིཊ་གི་དགུན་ཆུ་ཅིག་བཏང་ཡོད་ར། སའོ་སའོ། ཙེམ་ཤི་ཡ། ཨ་ནི་ཕྱུ་པ། ད་གྱོན་ཡིན་ཟེར། འདི་ག་གཉིས་མེ་ཆིང་ཡིན་ཟེར་རེད། པང་གདན་གཉིས་བསྐུར་ཤི་ར། པང་གདན་གཅིག་ད་ང་བྷི་ལེག་ཨེན་ཝའིཊ་བྱས་ན་ཡིན་པ། ཨ་ཙི་ང་མི་ལ་ང་ཚོ་རྒྱུ་ཁ་རེ་དེ་སྒོར་གཞས་ར་གི་དེ་ཆེད་དུ་བྷི་ལེག་ཨེན་ཝའིཊ་གྱོན་ལ་ས། ཨ་འདི་དུས་ང་ལ་དེ་མི་འདུག་པང་གདན་མི་འདུག་བྷི་ལེག་ཨེན་ཝའིཊ། ཨ་འདི་ང་ཞེན་པ་ཡང་མ་འོངས་པ་ཡང་ཨ་འདི་གཅིག་གྱོན་འགྲོ་ལ་ན་ཡང་གྱོན་ཆོག་ཆོག་ཡོད། པང་གདན་ད་ཆང་ས་རྒྱག་ཚད་འཇུ་ལ། པང་གདན་དེ་ཚོ་ད་བེད་སྤྱོད་དཔེ་མང་པོ་འདུག་ར། པང་གདན་གཅིག་མཉམ་དུ། དགུན་ཆུ། དགུན་ཆུ་གཉིས་བསྐུར་ཞིག་ར། གཅིག་ཌཱག་པིང་། པིང་གཉིས་བསྐུར་ཞིག་ར། པིང་གི་ཀོ་ལི་ཊི་རེ་རེ་རྐྱང་རེ་རེ་རྐྱང་ཡོད། འདི་བེ་བི་པིང་ཁོ་ར་རེད་ཤག་བེ་བི་པིང་འདི་རེད་ཤག་ར་ཡ། འདི་ཧང་མ་པིང་ལའིཊ་རེད་ཤག་འདི་ར་གཉིས་བར་ཁྱད་པར་ར་ཞིག་འདུག་ཁ་ཤས་འགྲོ་རོ་གཉིས་བསྐུར་ཤག་འགྲོ་རོ་གཉིས་བསྐུར་ཤག་ཨ་ནི་གཅིག་དགུན་ཆུ་དཀར་པོ་ལྔ་ཡིན་པ། དགུན་ཆུ་དཀར་པོ་དེ་ཡང་ཡག་པོ་འདུག་མང་པོ་ཅིག་འདུག་དཀར་པོ་ནི་དཀར་པོ་དཀར་པོ་མ་ཤག་ཀི་རིམ་ཀ་ལར་རེད་ཤག་ཀི་རིམ་ཀ་ལར་དེ་ཉོས་ར། དེ་ཐ་མིན་ང་རང་ལྔ་སྐྱོ་འདི་དེ་ཚོ་རེད་ར། ད་ལྔ་སྐྱོ་ལས་ལྷག་བསྐུར་ཤག་སྐེ་རགས་ཡིན་ཟེར། འདི་སྐེ་རགས་ཏིས་དར་གྱི་ཡོད་ཀྱི་ར། གསར་པ་རེད། སྐེ་རགས་དེ། ཁ་སྐེ་རགས་དེ་འདི་ཚོ་གཅིག་པ་གཅིག་སེ་ཨ་ལས། ང་ལ་མེ་རུན་ཡོད་རེད། དམར་མོ་མེད། མེ་རུན་ཡོད་རེད། དམར་མོ། འདི་བསྐུར་ཤག་ར། ཨ་ནི་ཨ་ཅག་འབྲིང་ང་ཨ་ཅག་ཆུང་བ་ཡོད་ཡ། ཨ་ཅག་ཆུང་བ་ཁོ་ཁ་སང་འདི་ལ་ག་རེ། ཨ་རི་ལ་བུ་མོ་ཞིག་གིས་ཕྱུ་པ་བཙོང་གི་འདུག་ཌི་ཛའི་ནར་ཕྱུ་པ་ཏྲ་འདྲ་བོ་ཞིག་ཁོ་རང་ཚོ་ཌི་ཛའིན་ཞིག་གི་བོད་པའི་ཕྱུ་པ་འདྲ། དེ་ཁོ་ནག་པོ་མི་ཌི་ཡམ་ལྔ་ཡིན་ཟེར་ར། ངའི་ཨ་ཅེ་དེ་ཏིས་རྒྱགས་པ་འདྲ་ཞིག་ཡོད་ར། བཙོང་མི་འདུག་ལ་ཟེར། ཨ་ནི་ང་ལ་བཏང་ལ་ད་ཡིན་ཟེར། ང་ལ་བཏང་ཞིག་ང་ད་རིང་རང་འོ་དེ། དེ་སའིཛ་M་རེད་ད། ཐུང་གི་དེ། འོ་ཅི་ནི་ཡ། ད་རིང་རང་གྱོན་འགྲོ་ཡིན་པ། ཨེག་སའི་ཊེཌ། ད་དེ་སྟབས་ཚེ་ཡག་པོ་རྒྱག་འོ་ཞིག་མ་སྙེ་མ་ཁུམ་གི་ད་ད་རིང་ཏིས་འགྲོ་ལ། དེ་ཅིག་བསྐུར་ཤག་ར། འདི་ང་རང་ཅོ་ཅོ་ཚོང་ཁང་ལ་ཅིག་ཅོ་ཅོ་ཚོང་ཁང་ལ་དེ་ཚ་འོ་ཅོ་དེ་ལ་ད། ཨ་ནི་ང་ཀ་ལར་འདི་ལྔ་ཡིན་པ། ཀ་ལར་འདི་ལྔ་ཡིན། ཁྱེད་རང་བེ་ལུན་རྩེ་ཤི་ད། ད་མ་མ་བི་ཌིའོ་བཟོ་ལ། ཁོ་བེ་ལུན་རྩེད་མོ་རྩེ་དེར། འདི་ཅིག་ལྔ་ཡིན་ར། ཨ་ནི་ག་རེ་ལྔ་རེད་ལབ་ན་ར། ཨ་ནི་ཕྱུ་པ་ལ་ག་རེ་ཡ་ཟང་ཟིང་མང་པོ་ནི་ཅོ་ཅོ་དེར་བཙོང་ཡ་འདུག་ར། ཨ་ནི་འོ་ནི་མོ་ལེན་པ་ང་འདི་ལྔ་ཡིན་པ། ཅོ་ཅོ་གོ་ཅོ་ཁོ་ཚོ་དེར་འདི་རྩིག་པོ་འདུག་ར། འདི་ལྔ་ཡིན་ཏེ། སའིཌ་གཅིག་སའིཌ་གཅིག་ལ་གཅིག་པོ་ལྟ་ཡ་ཡོད། ག་འདྲ་ད་ཨེ་འདྲ་འགྲོ་ཞིག་ལྟ་ཡ་གཅིག་པོ་ཟུར་ལ་ཟུར་ལ་བཏང་ཟུར་ལ་ཨེ་འདྲ་གྱོན་ཡ་གཅིག་པོ། འོ་འདི་གཅིག་པོ་ལྔ་ཡིན་པ། འདི་ཡག་པོ་འདི་སིམ་པལ་ད། ཌི་ཛའིན་ཞུ་འདུག་ལས་གླ་ཁྱེར་འདུག་ཌི་ཛའིན། ཌི་ཛའིན་ཞུ་འདུག་ལས་གླ་ཁྱེར་འདུག་ཌི་ཛའིན་འདི་དར་པོ་རེད། ཨུ་ཨ་ལེ། གོ་རོ་རུ་སོང་སོང་། འདི་གཉིས་དགོས་ཀྱི་འདུག་ཡང་ཀ་ལར་ཡག་པོ་ད་ར། འདི་ལྔ་ཡིན། ང་ཡ། སྒོར་གཞས་འགྲོ་ནས་པས་ང་ཡ། ཟང་ཟིང་མང་པོ་བཏང་དགོས་ཀྱི་མེད། ང་འདི་ཅིག་སིམ་པལ་སིམ་པལ། ཨ་ནི་དབུགས་རྒྱུན་ལ་བེན་ལྔ་ཡིན་པ་བེན། བེན་ནི་ལེ་ལོ་མི་འདུག་བས་དེ། 150་རེ་ཤར་ལེ། ཨོ་རྒན་དེ་ཤི་ད་མ་མ་དེ་ཝའོ་དེ་དེ་གྱོན་པ་ཤོག་ང་ཚོ་ད་གྱོན་མེད། ང་ད་གྱོན་ལ་མ་སི། ང་ད་འདི་ལེ་བོ་མ་ཨོ་རྒན་དེ་ཤོག་ཨོ་རྒན། ཝའོ་སྙིང་རྗེ་དེ་དེ་ཤོག་དེ། དེ་ད། ཝའོ། དེ་སྐོ་དེ་ད་དེ་ད་དེ་ད་ད་སྙིང་རྗེ་དེ་ད་དེ་ཀེམ་ར་ད། ཧེ་ཧེ། Wow, who's this? དེ་ད་སྙིང་རྗེ། ཝའོ་ཤོག་གོ་ ཅིག་གྱོན་ར་ཤེལ་སྒོ། འདི་གྱོན་ནས་ཤེལ་སྒོ་ལྟ་ཞིག་ཨེ་འདི་བྱས་མ་རེད་ཆགས་ཀྱི་རེད་ནོ། འདི་ཟབ་སྤྲོད་རྒྱལ། ཁོ་ག་ཅིག་འདུག་འདི་བང་གོ་བར་གྱོན་འདུག་ཨེ་འགྲོ་བར་བཟོས་འདུག་འདི་ང་ཡིན་པ། ཨོ་ཁེ། ད་པང་གདན་གཞན་པ་འབྱོར་འོ་འདི་ག་ཞེན་ཧང་མ་ཟེར་ཟེར་ལབ་ཀྱི་ནས་ཡ། ག་ཞེན་ན་ངེད་ཀྱི་པུ་ར་མ་ལྟོས་ཀྱི་བྱ་བ་ཅིག་ཅིག་བཞག་ཞེན་པ། པང་གདན་ནག་པོ་འདི་ནི་འདི་ར་ཞེ། ཇོ་ལ་པི་ལེ་ཇོ་ལ་པི། ཇོ་ལ་པི་རུ་ཀུར་ཤི་ལ་གོ་ར་མེ་ར་ཇོ་ལ་པི་རུ་ཀུར་ཤི་དེ་ཤི་ག་ནང་ལོགས་པུ་ར་སྦྲང་རྩི་ཡོད་སྦྲང་རྩི་ཧོ་ཡ། ས་གོ་དོ་མགྱོགས་པོ་མགྱོགས་པོ་མ་སན་ཁྲོ་ར་འགྲོ་ཡར་ཤི། ཨ་ནི་ངག་དབང་ཀོ་ལེ་གལ། ངག་དབང་ཀོ་ལེ་གལ་ད་ཡིན་ཀ་ར། སི་པན་ད་ཀུར་ཀུ་མ་ལེ་ལེ་ནས་ནས་ཀུར་ཤི་ཡིན་ཆེ། སི་པན་ཆ་ས། འདི་ཡོད་རེད་ལེ་འདི་ཡེ་ཀུར་ཤི་ལ་མེད་ལ་ཀུར་ཤི་ཡིན་ཆེ། ཨ་མ་ལ་ཡ་དེ་ཡོད་ན་འོ་འདི་འདྲ་རེད་ད་ཡིན་ཆེ། ཀུར་ཤི་ལ་རྒྱུ་དེ་ལ་ཧ་ཀུར་ཤི་ད་ཡང་ད་ཕྱུ་པ་དང་ཁ་ཚོགས་ང་ཡིན་པ། འདི་ཞིམ་པོར་མཚམས་མཚམས་ཟ་དེ་ཡ་ནི་ད་མུར་དེ་ཡ་ནི། འདི་ཕ་ཡུལ་དེ་གྲྭ་པ་ནང་དུ་འདི་གཅིག་པ་གཅིག་སེ་རེད་ཡ། འདི་སའི་ཛི་ཆེ་ཡར་དུ་གར་མ་གར་མ་ང་ཚོ་གི་རྒྱ་གར་གྱི་ག་རེ་ང་ཚོ་གཞིས་ཆགས་ཀྱི་ག་ལ་ལ་གར་མ་ཨུ་རི་ལ་གར་མ་ཨུ་རི། འདི་ཡའི་ཇུན་2nd་ལ་བཟོས་རྒྱུ་ཞིག་ར། Best before་90 days། ཨ་ལ་ཟླ་བ་གསུམ་དུ་ད་འདི་ད་ཟ་ཡ་ཟླ་བ་གསུམ། ཨ་ནི་ངག་དབང་ཀོ་ལེ་གལ་བྱས་ངག་དབང་ཀོ་ལེ་གལ་ནང་གི་ཁུར་ཞིག་ཡིན་རྗེས་སི་རི་འགོ་ཡོད་ར། ཨ་མ་འདི་ཡོད་གོ་ཡོད་ང་ཡ། ཀ་རེ་ལ་ཀ་རེ་ལ། ཀ་རེ་ལ་འདི་ཡོད་གོ་ཡོད། ཀ་རེ་ལ་ཌ་རའི་ད། ཡིན་ནའི་སྙིང་རྗེ་པུ་ར་པིས་ཆ་ཞེ་མ་འདི་ལེབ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 ་ཡོད། ཀ་རེ་ལ་ཀ་རེ་ལ། ཀ་རེ་ལ་ཞེས་ཨ་དེང་སང་འདི་སའོ་ལེ་ཡིན་ཟེར་ར། སྔོན་མ་དེ་ནི་རོ་ཡིན་ན་ཀོ་ལེ་གལ་ཆིབས་དེ་སྐད་གྲགས་ཆེན་པོ་རེད་ད་ར། ད་འདི་ཀོ་ལེ་གལ་ཆིབས་མར་ཞེས་འདི་ལོགས་ཀར་ནང་ལོགས་ལ་འདི་སི་པན་རྡོག་རྡོག་འོ་མི་སོང་ད། འདི་ཀོ་དེ་ཡང་ཏྲའི་ཆེན་དེ། སོང་ད་སི་པན། སི་པན་འདི་རྡོག་རྡོག་བླུགས་ཤིང་། དེ་འདི་མང་པོ་ཞིག་ར། ཇོ་ལེ་པི་དེ་ཇོ་ལེ་པི་དེ་པེ་ཀེ་ཊི་གཉིས་སྐོར་བསྐུར་ཤིག་ཨ་མ་མ། ཁྱོད་སྤྲད་དགོས་ཁྱོད་ཟ་ཡ་མེད་རྒྱ་རྒྱ་ཉན་པ་ཟ་ཡ་མེད་མ་མ། དེ་ཚོ་ད་ང་ཚར་ཏི་སི་ཀུ་ད། ཀོ་ལེ་གལ་སི་པན། ཁ་སའོ་ཁ་ཆིབས་ཟེར་ར། ཇ་བེ་ཇ། ཇ་བེ་ཇ་འདི་ཡག་པོ་མཚམས་མཚམས་ཡ་ང་ད་བཏུང་མི་དགེ་ལས་མང་པོ་བཏུང་ཤིག་ཏི། ཡིན་ཅེ། ཨེར་མ་ད་ཀུར་ཀུར་པར་ཁ་ཤས་ཨེར་མ་ཏག་ཏག་ཨེར་མ་ཀུར་ལ་མེད་ཡིན་ན་ཨེར་མ་ཏག་ཏག་དུས་ཚོད་ཏག་ཏག་ཀུར། ཨེར་མ་ཛོ་རོ་ཡོད་ང་ཡ་ཤ་ག་ཅིག་རིག་ཤ་ག་དུས་སོ་ན་ངས་ཨེར་མ་རྐང་གཅིག་གཉིས་བླུགས་ཤག་ཡ། ཁ་ཅིག་ཁོ་དུག་སེལ་གི་ལ་ཡོད་དོ་ཤ་ག་ཅིག་དུག་ཡོད་ར། འོ་ནི་དུག་སེལ་གི་ལ་ཡོད་དོ། ཨ་མ་ཨེར་མ་ད་ཨེར་མ་ད་བེད་སྤྱོད་ཡག་པོ་བཏང་གི། ཨེར་མ་སྙེ་མ་རོ་ཆུང་ཆུང་རོ་ཟ་དུས་ང་མ་ལྕེ་ལེ་འབིག་གི་ཡོད་ཡ་དེ་ལ་ཟ་ར་འོ་འདི་དུས་ང་རྣམ་རྟོག་ཟ་གི་ཡ་ད་དེང་སང་གམ་འདུག་དེང་སང་ཡང་ཨེ་མ་འདི་གོ་ཡོད། ཀེ་ལ་ཅིབས་སྐུར་ཤི། ཀེ་ལ་ཅིབས། ཨོ་ཀེ་ཁྱེད་ཏན་ཏན་ཏན་ཡ་དེ་ཀེ་ལ་ཅིབས་སྐུར་ཤི། ཨོ་ཀེ་ག་མ་སྐུར་ཤི། མོ་མོ་ཐེང་ཀིའུ་ལ་ཤི། དེ་ཚུར་ཤོག་དེ་ལ་དེ་དེ་མ་མ་རམ་ཤོག་མཐོང་གི་མི་འདུག་ཨོ་ཀེ་མོ་མོ་ཐེང་ཀིའུ་ལ། མོ་མོ་ཐེང་ཀིའུ་ཁ་ལང་མ་དེ་འདི་ཇ་པ་ནིས་རེད་ལ་ཇ་པ་ནིས། ཐ་ཐོང་ལ་མོ་མོ་ཐོང་ལ། ཡ། མོ་མོ་ཉི་མ་མང་ཆེ་སྐུར་ཤི། གང་སྐྱོང་ཨིམ་ལི་ཨིམ་ལི་ད་གོ་མེ་ཨིན་ནི་སྐུར་ཤི། ཨོ་ཀེ། མ་མི་ཅོག་ལེཊ་སྐུར་ཤི། མོ་མོ་ཅོག་ལེཊ་སྤྲད་ཤི། དེ་ཅོག་ལེཊ་ཌེ་རི་མིལཀ་སྐུར་ཤི་ནི་མོ་ལ་སྐུར་མ་གེ་རན་ཊི་ཡང་གོ། ཡ་དེ་ཅོག་ལེཊ་ཅོ་ཀོ་ལེཊ། པོ་ར་ཟ་ཡ་མར་ད་གཅིག་ཨོ་ཀེ་གཅིག་མ་སྤྲད་མིན་ད། ཡ་དེ་ནོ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 ་གཅིག་མ་སྤྲད་མིན། གཅིག་གང་ཚ་ཟ་ཡ་ཞིམ་པ་ཞིམ། ང་ཏག་ཏག་ཟོས་ནས་མཚན་མཚན་ང་མ་ཉག་ཧའི་པོར་ཆ། མོ་མོ་ཐེང་ཀིའུ་ལ་ཤི་དང་པོ་ཡག་པོ་བྱུང་ལ་ཤི། དེ་ཤོ་ཨེ་མ་རེད་ཡག་པོ་བྱུང་ལ་ཤི་ཉ། མོ་མོ་ཐེང་ཀིའུ་ལ་ཤི། ལག་པ་ཨ་ནི་ཅིག་རེད། མོ་མོ་ཐེང་ཀིའུ། ཁྱོད་སྐད་ཆ་བཤད་ཡ་མ་རེད། ཁ་ནས་ཐེང་ཀིའུ་ལབ་མ་རེད། ལྐུགས་པ་ར་ཁྱོད་ལྐུགས་པ། ཅོག་ལེཊ་འདི་བཞུར་མི་འདུག་བས། བཞུར་རོགས་བྱེད་ཤག་ཨུ་ལ་ལ་ལ། ཅོག་ལེཊ་བཞུར་རོགས་བྱེད་ཤག་ཨོའི་ད་དེ་ག་རེ། འོ་ཙི་ལ། ཡ། ཨང་ཅི་ད། ད་རྒྱུག་ད་རྒྱུག་ལ། ད་བོལ་ཟེར་ཤི། ད་དེ་བེ་འོ་ར་འོ། དེ་མ་བེ་ན། ནམ་ནམ་འདུག་ལ། ཁབ་སེ། ཁབ་སེ་གོ་གོ་ཁབ་སེ་གོ་ཀ་ལར་མང་ལ། ཉི་མ་ཀ་ལར་གཅིག་མ་ཉོ་མ་ད་ཀ་ལར་མང་དེ་པོ་ར་ཚ་ཞིག་ཡིན་ཏེ། ཞིབ་ཞིབ་ཞིབ་ཆ་ཞིག་འདི་རེད་དེ་ཉི་མ་ཀ་ལར་ཁབ་སེ་གོ་ཀ་ལར་མང་ལ། ཅོག་ལེ་ཀབ་ལེ་མང་ལ། ད་ཁྱོད་རང་སྟོན་མོ་རེད་མ་མ། ཨིམ་ལི་ད་ཨེ་འདྲ་མང་པོ་ཞིག་གང་བྱུང་ཨིམ་ལི་མ་ཁུར་ལ་ཡིན་པ་ང་ཨིམ་ལི་དགའ་བོ་མེད་ཡ་ད། ཨིམ་ལི་ད་ང་དགའ་བོ་ཧོར་མེད་ཡོད་ཟེར། ཨོ་རྨོ་མོ་ཡི་ཅོག་ལེ་གཉིས་ཐམ་པ་ཁུར་ཆོག་ནས། རྨོ་མོ་ཌེ་རི་མིལཀ་དེ་རག་གོ་མ་ད་གཉིས་ཁུར་ཞིག་རྒྱ་གར་ཌེ་རི་མིལཀ་ཡོད་ད་གཉིས་ཆ་ཁ་ཆེ་མ་ནོ། དེ་ཧྥི་རི་ཛར་ནང་འདོག་མ་མ་བེད་ཆ། Boom, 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 boom. ད་ག་རེ་ཁུར་འདུག What's in there? One more, one more. གར་མ་ཨུ་རི། ཡ། གར་མ་ཨུ་རི་འདུག་འདི་ཚོ་པུ་ར་ཁ་ཚ་བོ་རེད་ཤག་ཁ་ཚ་བོ་ཁ་ཚ་བོ་སྣ་ཁ་གཉིས་ཡོད། གཅིག་གཅིག་གཅིག་ལ་གཅིག་མིང་མེད་རྒྱུ་མིང་མེད་དེ་ཞིམ་པོ་འདུག་ང་ཡ། མིང་མེད་རྒྱུ་དེ་ཞིམ་པ་འདུག་མིང་མེད་རྒྱུ་དེ་ཁ་ཚ་བོ་ཡོད་ར། འདི་པུ་ར་ཁ་ཚ་བོ་རེད་ཤག That's all. པ་པུ་རི་ཁུར་པ་པུ་རི་ད་ལབ་དེ་པ་པུ་རི་གོ་སྟོད་ད་པ་པུ་རི། ཞི་ཇ་པ་པུ་རི་ཁུར་ན་ལོ་མ་འདྲ་བོ་ནི་ཁུར། འདི་ཁུར་ལ་མེད་ད་ཙམ་འདྲ་ཁུར། ཨ་མ་མ། ད་འདི་གང་ཁ་ཚ་བོ་རེད་ཤག་དེ། ཁ་ཚ་བོ་ད་འདི་ཨ་ལ་ད། འདི་ཁུར་ལ་མེད་ད་མང་ང་ཅིག་ཁུར། ཁ་ཚ་བོ་ད་ཁ་ཚ་གོ་གོ་དེ་ཁུར་ད་མེད་པ། ད་ང་ཟེར་ཟ་ཟེར། ཨ་མ་ཨུ་གེ་མ་རྒན་དང་བན་རྒན་དེ་སྟོན་གི་ད། ཨན་བོག་སིང་ད་རང་རེད་ཤག་ཨ་མ་ཡི་ཌེ་རི་མི་ལིག་ཡིན་ཅེ་ཀུ་ཤི་ཀུ་ཅོ་ཤི། ཀེ་ལ་ཆིབ་སི་རྐང་གཉིས་ཀུ་རུ་ཟེར་ས་གཞི་ལྷག་དཀར་ལ་གཅིག་ཀུ་རེད། ཇོ་ལེ་པི་དེ་དང་ལོ་ནང་ལ་ཟླ་བ་མ་རེད། ནང་ལོ་ལ་སྦྲང་རྩི་སྤྱིར་ལ་གླིང་ལ་སྦྲང་རྩི། དེ་ཚོ་ད་མ་བལྟས་ད་ཁ་ལག་ཉིན་མོ་ཟ་ཡིན་པ། ཨ་འདི་ཏིས་བྱས་ནི་ཨ་ནང་ལ་ཕོན་དང་ཅ་ལག་འབྱོར་སོང་ལབ་འདའོ། ཨ་མ་མ། ག་འདི། Wheels on the bus. Wheels on the bus ལབ་འདའ། ག་རེ་གོ། ཨ། ཨ་ཅི་ད། ཟ་ས་དོ་ནི་ཁྱོད་ཅོག་ལེ། བ་དོ་མི་འདུག་ཅོག་ལེ་མོན་སི་ཊར་ཁྱི་འགྲོ། ཨེ་མ་དེ། ཡག་པོ་ཞིག་ཨོ། མེན་ཅ་ལག་ཅིག་བརླག་ཤག་ཏིས་ཀོ་མེན་ཅ་ལག་ཅིག་མེན་ཅ་ལག་སྙིང་རྗེ་མོ་ཅིག་བསྐུར་ཤག་པང་གདན་ཅིག་ཀ་ལར་འདི་རེད། Look, this is the པང་གདན color. མེན་ཅ་ལག་འདི་བསྐུར་ཤག་ལའི་པར་ལས་བསྐུར་ཤག་པར་ལས། Pearls and jewelry wholesale retail. ཨ་མ་ཨོ་པན་བྱེད་དགོས་མ་མ། ཨ་མ་ཁ་ཕྱེ་དགོས། Okay. Wow. This good ཨ་མ་མ། ཨ་འདི་སུ་ལ་རེད། ཁྱོད་ལ་རེད། ང་ལ་རེད། ཁྱོད་ལ་ཡིན་ས་མ་ད། ཨ་ཅོ་སྤུ་གུ་ཚང་མ་ལ་རེ་རེ་བཟོས་ཡོད་ལ་ཟེར། བུ་མོ་སྤུ་གུ་བུ་མོ་ཚང་མ་ལ་རེ་རེ་བཟོས་ཡོད་ལ། འདི་གཡུག་འདི་ཀ་རེ། བྱུ་རུ་དངོས་གནས་རེད་ད་མ་མ། ཨེ་འདྲ་མ་བྱེད་ཤི། ཨམ་ཅོག་ག་རེ་འདི་རེད་ཤག་བྱུ་རུ་ད་ཟེར། འདི་མ་མ་བསྟན། མ་མ་བསྟན། མ་མ་བསྟན། མ་མ་བསྟན་ད་ལས་ཨུ་གེ། ཅོག་ལེ་ཊི་དགོས། ཨ་ཚུ་ཁི་ཤི་དེ། ཅོག་ལེ་ཊི་དགོས། ཨ་འདི་ཁི་ཤི། ཅོག་ལེ་ཊི་སྤྲད་གཞན་པ་སྤྲད་མི། འདི་ཁི་ཤི། ཅོག་ལེ་ཊི་སྤྲད། འདི་བྱུ་རུ་དངོས་གནས་རེད་ཡ། ན་ཨ་མ་བསྐུར་ཤི། ཅོ་ཅོ་བཟོས་ཡིན་ས་དེ། ཚང་མ་ལ་རེ་རེ་བྱུ་རུ་ཡ། ཁོང་ཚོ་ད་ལྟ་གནས་མཇལ་བ་འགྲོ་དུས་ཙམ་པ་བྱུ་རུ་བཙོང་གི་འདུག་ལ་ས། བྱུ་རུ་ཉོས་ཡིན་ལ། ང་ཚོ་ཚང་མ་རེ་རེ། སྤུ་གུ་ཚང་མ་རེ་རེ་ཉོས། ཅོ་ཅོ་སྤུ་གུ་ཚང་མ་ལ་རེ་རེ་ཉོས་ཡིན་ལ་བྱུ་རུ་ཡ། ཨ་ནི་ཨམ་ཅོག་ལྟ་ཡ་སེཊ་རེད་ཤག་ར། ཨ་ནི་ཨམ་ཅོག་ལྟ་ཡ་ད་སྤུ་གུ་ཅིག་མར་ད་དེ་ང་ལྟ་ཡ་ཡིན་ཟེར་གི་ཅིག་ང་རང་སྐད་ལྟ་ཡ་ཡིན་ཟེར་གི་ཅིག་ཨོ་ཁེ་དེ་ཤི་ལ་མ་མ་བསྟན་ད། ཨོ་དེ་ཌེན་ཇར་འདུག་ད། དེ་ཡག་པོ་ཞེ་དྲག་མི་འདུག་ད། དེ་བརྟན་པོ་ཞེ་དྲག་མི་འདུག་དེ་ཤི་དེ་ཤི་ཨེ། སྐད་སྟོན་ཤི་སྐད། ཀོ་ཡི་ཀྱི། སྔོ་ནག་མང་ལ་དཀོན་མཆོག་གསུམ་པོ་སྔོ་ནག་རེད་ཤག་དེ་འདྲ། དེ་ལྟ་ཤི། ཨོ་གེ་འདི། ཝའོ། སྤུ་གུ་ལྟ་ཡ་མ་ཤི་ཨ་མ་ཅིག་རེད་ཤག་ཁྱོད་རང་ཅིག་བསྐུར་མེད་ཟེར། དེ་མ་མ་ག་ཅིག་རེད་ཤག་ Wow, thank you ལ། ཨ་ཞང་, thank you. ཨ་ཞང་། Thank you. ཨ་མ་ཕབ་ཤི་ཅུ། ཨ་ཞང་, thank you ལ་ཚ་ད་འགྲོ་ཤི། ད་བྱུ་རུ་སྐྱེལ་ད་ཁྱོད་རང་། Okay, that's all. That's all for today. Bye bye. ལ་okay, bye bye. Bye bye. ཡ་ལངས་ནི་ལ་ཁྱོད་རང་ཀེམ་ར་ནང་མཐོང་འདུག bye bye. དེ་ད་མ་མ་ལག་པ་མཐོང་འདུག bye bye. Bye bye. Bye bye.